ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་གྱི་ནང་དུ་མདོ་སྨད་ཨ་མཆོག་ཏུ་བྱུང་བའི་རང་ལུས་མེར་སྲེག་ངོ་རྒོལ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་སོག་པོ་མི་རིགས་ཐོབ་ཐང་བརྩོན་ལེན་པ་ཧ་ཐར་ལགས་ལོ་19་ལ་བཙོན་འཇུག་བྱས་ཏེ་གློད་གྲོལ་ཐོབ་པ་ལས་སོག་པོ་མི་རིགས་ཀྱི་འཐབ་རྩོད་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་ཚེ་བརྟན་དབང་ཕྱུག་ལགས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་གདན་འདྲེན་བྱས་ཡོད། ཚེ་བརྟན་དབང་ཕྱུག་ལགས་ནི་ང་ཚོ་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་ཡིན། ཚེ་བརྟན་དབང་ཕྱུག་ལགས། དང་པོ་དེ་ད་ཧ་ཐར་ཟེར་ཡ་སོག་པོ་གི་མིང་འདི་རྒྱ་ནག་གཞུང་གིས་ལོ་15་གི་ཁྲིམས་ཐག་བཅད། དེ་གི་རྗེས་ནས་ཡང་བསྐྱར་ལོ་4་ལ་བཀག་ཉར་བྱས་ནས་ད་བསྡོམས་པས་ལོ་19་ལ་བཀག་ཉར་བྱས་ནས་ད་ད་ལྟ་རང་ཅིག་ལྟ་རྟོག་འོག་ཏུ་ཡོད་པ་ཅིག་རེད། ཧ་ཐར་ཟེར་བ་འདི་སུ་རེད། ད་ཧ་ཐར་ཟེར་མཁན་དེ་ད་ལྟ་བར་དུ་ཕལ་ཆེར་ད་འདས་པའི་ཅིག་ལོ་20་30་ནང་ལོགས་ལ་ཡ་ནང་སོག་ལ་ཡ་འདི་ཆབ་སྲིད་ཀྱི་བཙོན་པའི་གནས་ཚུལ་འདི་འདྲ་མང་པོ་བྱུང་ཡོད་རེད། དེ་ལས་ཁོ་རང་ཡིན་ན་སྐད་གྲགས་ཆེ་ཤོས་དེ་བྱུང་སོང་ཨ། ཧ་ཐར་ཟེར་མཁན་དེ་ཁོ་རང་ཅིག་55་ཙམ་པ་འཁྲུངས་པ་ཅིག་ཡིན་པ་འདྲ། བྱས་བྱས་ཡིན་ན་ད་ཅིག་གི་70་སྟོན་གྲངས་ཙམ་པ་ལ་ཡ་ཨ་ནི་རྒྱ་ནག་གི་ད་སློབ་གྲྭ་ཆེན་མོ་འགྲོ་ཡག་གི་དེ་བསྐྱར་གསོ་བྱས་པའི་རྗེས་ལ་ཡ་ཐོག་མར་འགྲོ་མཁན་དེ་ཚོ་ཕལ་ཆེར་79་80་དེ་ལ་ཕྱིན་པའི་གྲས་ཡིན་ས་རེད། བྱས་བྱས་ཡིན་ན་ཕ་གིའི་ནང་སོག་ནང་ལོགས་ལ་ཡ་ད་རྒྱ་ནག་གཉེར་བཞག་པའི་སློབ་གྲྭ་ཆེན་མོ་དེ་ནང་ཐོན་པའི་རྗེས་ལ་ཡིན་ན་ད་སྐབས་དེ་ཡིན་ན་ཅིག་གི་ནང་སོག་ནང་ལོགས་ལ་ཡ་ད་དེ་རིང་ཁ་སང་ལྟ་བུ་རྒྱུན་དུ་འཁོར་ནས་ང་རང་ཚོ་བོད་པ་དང་ཅིག་ཤིན་ཅང་ལྟ་བུ་ལ་ཡ་མི་རིགས་ཀྱི་གནས་ཚུལ་ཐོག་ལ་ཡ་ངོ་རྒོལ་བྱས་པ་དང་སྐད་འབོད་བྱས་པའི་གནས་ཚུལ་ཞེ་དྲག་གོ་ཡ་རེད། འདི་དུས་ཡིན་ན་མང་པོ་ཅིག་ཡིན་ན་ནང་སོག་ལ་གོ་ཡ་རེད། བྱས་ཙང་འདི་སྐབས་དེ་ཡིན་ན་སློབ་གྲྭ་ངོ་རྒོལ་བྱེད་མཁན་དེ་ནང་ལོགས་ཀྱི་འགོ་ཁྲིད་གལ་ཆེ་ཤོས་བྱས། དེ་ནས་ཡིན་ན་ཁོ་རང་83་ལོ་ལ་ཡ་སློབ་གྲྭ་ཐོན་པའི་རྗེས་ལ་ཡིན་ན་ཕ་གི་ནང་སོག་གི་མི་རིགས་དཔེ་སྐྲུན་ཁང་ལ་ཡ་ཡིན་ན་རྩོམ་སྒྲིག་གི་ལས་ཀ་བྱས་བྱས། ཨ་ནི་ད་ག་ད་མུ་མཐུད་བྱས་རྒྱུན་དུ་ག་ས་ར་ཅིག་ནས་ཁོ་ར་ནང་སོག་གི་སོག་པོའི་མི་རིགས་ཀྱི་ཐོབ་ཐང་སྐོར་ལ་ཡ་འཐབ་རྩོད་བྱེད་མཁན་ཞིག་དང་དེབ་བཏོན་ཤག་རྩོམ་མང་པོ་བཏོན་ཤག་ཨ་ནི་འདི་མ་ཟད་ཁོ་རང་གི་དུས་དེབ་འདི་ཅིག་གི་ད་གཞུང་རང་གི་ལས་ཀ་མ་ཡིན་པ་ཅིག་བྱས་བཏོན་ཤག་འདི་མ་ཟད་ཡིན་ན་ད་གཙོ་བོ་ཅིག་ཡིན་ན་ག་རེ་ཟེར་རེད། ཅིག་སོག་པོའི་ནང་ལོགས་ལ་ཡ་ཁོ་ཚོའི་སྒྲིག་འཛུགས་འདི་བཙུགས་བྱས་སོག་པོའི་མི་རིགས་ཐོབ་ཐང་བྱེད་ཡག་འདི་བྱེད་ཡག་བྱེད་དེ་བྱས་ཡོད་པ་འདྲ། ད་གང་ལྟར་དེ་གའི་གང་ག་གནས་ཚུལ་མང་པོ་ཅིག་ལ་བརྟེན་བྱས་ཡིན་ན་ཁོ་རང་འཛིན་བཟུང་བྱས་བྱས་ལོ་15་། ད་གིན་ཁྱེད་རང་གསུངས་ནང་བཞིན་བྱས་བྱས་ཁྲིམས་ཐག་བཅད། ད་དེ་དཔེ་ད་ཞེ་པོ་ཅིག་ཕ་གིའི་བཙོན་ཁང་བཅུག་ས་དེ་སོག་ཡུལ་ནང་ལོགས་ཀྱི་དོ་བ་ཅིག་གི་ནམ་རྒྱུན་ནས་མི་བསད་དེ་འདྲས་རྐུ་མ་རྐུ་ཇག་པ་རྒྱབ་བྱེད་མཁན་དེ་འདྲས་ཀྱི་ད་སྤྱིར་བཏང་གི་བཙོན་པ་འདི་ཡོད་རེད་པ། ནག་ཉེས་བསགས་མཁན་གྱི་དེ་འདྲས་མཉམ་དུ་བཅུག་བྱས་གང་ལྟར་ཞེ་པོ་ཅིག་གི་སྡུག་པོ་སྟེ། ཨ་ནི་ད་ཅིག་ག་ཚོད་རེད། ཅིག་གི་བཙོན་འཇུག་གི་དུས་ཚོད་དེ་སླེབས་པའི་སྐབས་ལ་ཡིན་ན་ལ་ཡང་ལོ་4་ཙམ་བསྐྱངས། ད་ད་རེས་གཞི་ནས་ཨ་ནི་གློད་བྱས། ད་གློད་ནས་ལས་ད་དུང་ཅིག་བཟང་བཙོན་བཟོ་འདྲ་ཅིག་བཞག་ཡོད་རེད། བྱས་ཙང་ཁོ་རང་ནང་སོག་ནང་ལོགས་ཀྱི་དེ་ད་ཆབ་སྲིད་བཙོན་པ་སྐད་གྲགས་ཆེ་ཤོས་དེ་ཆགས་བསྡད་ཡོད་རེད། རེད། ད་ཁོ་རང་བཙོན་ཁང་ནང་སྡུག་པོ་ཞེ་པོ་ཅིག་བསྡད་བྱས་དཔེ་གཟུགས་པོ་དེ་ཚོ་ཞེ་པོ་ཅིག་སྐྱོན་ཆག་ཕྱིན་ཡོད་ས་རེད། རེད། ད་དེའི་ཚོགས་པ་སྐོར་ནས་བཤད་ན་དེ་སོག་པོ་གི་ག་རེ་མང་གཙོ་མནའ་འབྲེལ་ཚོགས་པ་ལབ་ཡ་དེ་ཁོ་རང་གི་ཚུགས་ཡ་ཞིག་ཡིན་ས་རེད་པ། ད་ཁོང་ཚོ་ཁག་ཅིག་ཡོད་ས་རེད། འདི་སྐབས་དེ་80་གྲངས་ཀྱི་ངས་ད་གིན་ཞུས་པ་ནང་བཞིན་རེད། ཁོང་ཚོ་སོག་ཡུལ་ནང་ལོགས་ལ་ཡ་ནང་སོག་གི་ཨ་ནི་སློབ་གྲྭ་གི་ལས་འགུལ་ཆེན་པོ་ཞིག་སྤེལ་བ་རེད། འདི་དཔེར་ན་ཆ་བཞག་ན་སྐབས་དེ་ཡིན་ན་ང་རང་ག་རེ་པེ་ཅིང་ལྟ་བུ་ལ་ཡ་སློབ་གྲྭ་ཕྱིན་པའི་སྒང་ཡིན། བྱས་ཙང་འདི་དུས་ཡིན་ན་སྤྱིར་བཏང་བྱས་ན་ད་ལྟ་ནང་བཞིན་ཅིག་བོད་པ་དང་ཅིག་ཤིན་ཅང་ཝུའི་གུར་ཟེར་ནས་ཞེ་དྲག་གོ་ཡ་མ་རེད། མང་ཆེ་ནང་སོག་གི་ཞེ་པོ་ཅིག་ནང་སོག་རང་ལ་ཡ་དཔེ་སློབ་གྲྭ་གི་ངོ་རྒོལ་ཞེ་པོ་ཅིག་རྒྱ་མི་མང་པོ་ཞེ་པོ་ཅིག་སྤོ་ཡག་གི་འཆར་གཞི་འབྱོར། འདི་སྐབས་དེ་ཧུ་ཡའོ་པང་སྐབས་དེ་འདི་གས་འདི་ལ་ངོ་རྒོལ་བྱས། ནང་སོག་ནས་དཔེ་ཁོང་ཚོ་པེ་ཅིང་བར་དུ་སྐད་འབོད་བྱེད་ག་ཡོང་དཔེ་སློབ་གྲྭ་སྟོང་ཕྲག་མང་པོ་དཔེ་སློབ་གྲྭ་ཆེན་མོའི་སློབ་གྲྭ་དེ་འདྲ་སློབ་མཚམས་བཞག་འདི་ཞེ་པོ་བྱས་པ་རེད། འདི་དུས་ཀྱི་ཨ་ནི་འགོ་ཁྲིད་མཁན་གལ་ཆེན་པོ་ཅིག་ཁ་ཤས་འབྱོར། འདི་ཚོའི་ནང་ལོགས་ཁོ་རང་གཅིག་རེད་ཤག་ད་གང་ལྟར་ཅིག་ཁོ་རང་སློབ་གྲྭ་ཕྱིན་པ་ནས་ད་ལྟ་བར་དུ་ད་ད་རིང་འདི་ག་ཚོད་རེད། གློད་གྲོལ་ཕྱིན་པའི་རྗེས་ལ་ཡིན་ནའི་ཁོ་རང་མུ་མཐུད་བྱས་གང་ལྟར་ད་སོག་པོའི་ཨ་ནི་འཐབ་རྩོད་འདི་ལ་ཡ་ད་གང་ལྟར་རྒྱུན་སྐྱོང་བྱེད་ཀྱིན་ཅེས་བཤད་འདུག་ང་བྱས་ཙང་འདི་སོག་ཡུལ་ནང་ལོགས་ནས་བྱས་ན་དངོས་གནས་དམིགས་བསལ་གྱི་མ་ཏང་ཁོ་ནས་སོག་པོ་ཁོ་རང་ཚོ་འདི་བཤད་སྲོལ་ཡོད་རེད་ཟེར། འདི་ཧ་ཏཱ་ཟེར་ཙམ་པ་སོག་པོའི་སྐད་ལ་ཡ་བྲག་རྡོ་ལབ་ཡ་རེད་ཟེར་ཤག་བྱས་ཙང་ཁོ་རང་ཡིན་ན་ད་རྡོ་ནང་བཞིན་གྱི་ཨ་ནི་མཁྲེགས་པོ་དང་ཨ་ནི་བརྟན་པོ་ཡོད་རེད་ཟེར་བྱས་ཁོ་རང་ཚོ་སོག་པོ་ནང་ཁུལ་འདི་བཤད་ཀྱི་ཡོད་རེད་ཟེར། ད་ཁོ་རང་དཔའ་བོ་རུ་ཅིག་བརྩི་གི་ཡོད་ས་རེད། ལགས་སོ། ད་ཧ་ཐར་ལགས་མཁྲེགས་པོ་ཡིན་པ་དེ་ཧ་ཐར་ཁོ་རང་འདི་ཟླ་བ་12་པ་གི་ཚེས་པ་9་གི་ཉི་མ་ད་གློད་གྲོལ་ཐོབ་པའི་རྗེས་སུ་ད་རུང་རྒྱ་ནག་གཞུང་གི་ད་དམ་དྲག་འོག་ཏུ་ཡོད་ན་ཡང་ཡང་ཁོ་རང་གི་ད་བརྙན་པར་གྱི་ལམ་ནས་གསལ་བསྒྲགས་ཅིག་སྤེལ་ཡོད་པ་རེད། ད་ཧ་ཐར་ལགས་ནི་ད་སོག་པོ་གི་མི་རིགས་དཔའ་བོ་ཟེར་ནས་འབོད་མཁན་ཡོད་པ་དང་། ཡང་དེ་བཞིན་ད་ལྟ་གོང་དུ་ངོ་སྤྲོད་བྱས་པ་ལྟར་ནང་སོག་གི་ཤེས་ལྡན་མི་སྣ་གྲགས་ཅན་ཞིག་དང་། ད་རྒྱ་ནག་གི་འོག་ཏུ་བཙོན་འཇུག་བྱས་པའི་ད་ཆབ་སྲིད་བཙོན་པ་ནང་གི་ཡང་ལོ་ཀའི་རིང་ཤོས་ཀྱི་ཆབ་སྲིད་བཙོན་པ་ཞིག་ཆགས་ཡོད་པ་དང་། ད་ཁོང་དང་ཁོང་གི་བཟའ་ཟླ་གཉིས་ཀྱིས་ད་ཁོ་རང་ཚོ་བུ་ཝེ་ལི་སི་བརྒྱུད་དེ་ད་སྔ་ཕྱི་ཟླ་12་པའི་ཚེས་9་གི་ཉི་མ་དེ་ལ་ད་ཨ་རིའི་རླུང་འཕྲིན་ཁང་ལ་བརྙན་པར་གྱི་ལམ་ནས་གསལ་བསྒྲགས་འདི་སྤེལ་ཡོད་པས་དེ་ལ་ཅིག་གཟིགས་རོགས་གནང་། 19年的冤案今天结束了。19年来，为了逼迫我认罪，让我放弃思想而用尽了各种方法。虽然终于坚持下来，但付出的代价是惨重的，主要是妻儿被陷害、被摧残，我也已经变成残废了。最近一段时间，即释放前，虽然口口声声说允许行使申诉控告权，但也为了剥夺、限制这些权利而花了不少口舌，特别是限制接受境外媒体采访，除了亲属外的人不让接触来往等等，还有继续像罪犯一样管理，定期汇报思想行动，我当然拒绝接受。下一步，一方面安排好生活、学习等，另外还要继续反对民族压迫，继续申诉控告。 今天是2014年12月9日，哈达被关押19年后，今天终于获释了。我们一家三口终于团聚了。刚才哈达也讲话了。今天他的精神状况比起以前好了许多。19年的磨难，人没死在牢里已算是万幸，回头需要慢慢调养。在此呢，我想强调三点：一，哈达因民族问题被重判15年，2010年12月10日刑满不释放，又被当局继续非法拘押4年。我们暂且不谈前15年的冤狱，就哈达这4年的非法拘禁，我们家属一定要诉诸法律，申诉到底。二，由于我们母子为哈达不断呼吁，当局把我们母子也打成了罪犯。现在，我因非法经营被判三缓五，我儿子威勒斯也被诬陷为非法持有毒品，我们母子也要依法申诉。三，如果中国真正依法治国，我们一家的冤案一定会得到纠正，迫害我们一家的真正罪犯一定会被绳之以法。最后，我希望我们一家的悲剧在中国不要再重演。 ད་གོང་དུ་བཏང་བ་དེ་ནི་ཕྱི་ཟླ་12པ་གི་ཚེས་པ་9་གི་ཉི་མ་དེ་ལ་ད་ཧ་ཐར་དང་ཁོང་གི་བཟའ་ཟླ་ད་ཤི་ན་གཉིས་ཀྱིས་སྤེལ་བའི་གསལ་བསྒྲགས་ཤིག་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་དང་ལེན་རྒྱ་སྐད་སྡེ་ཚན་ནང་གི་ཐོག་མར་བཏང་བ་དེ་གི་ནང་གི་ཚན་པ་ཞིག་རེད། ད་དབང་ཕྱུག་ལགས། ངས་ནི་གསལ་བསྒྲགས་འདི་ལ་ཉན་ན་ད་ཧ་ཐར་ཟེར་ན་མཁྲེགས་པོ་རྡོ་ནང་བཞིན་ཡིན་པ་དང་ཨ་ཅག་ལ་ཡང་མཁྲེགས་པོ་རྡོ་ནང་བཞིན་ད་ངོ་མ་ནང་བཞིན་འཐབ་རྩོད་བྱ་གི་ཡིན་ནི་ད་ཁོང་ནི་དམ་བཅའ་བཞག་གི་འདུག་ཡང་གསལ་བསྒྲགས་སྤེལ་ས་གི་ཁང་པ་འདི་ཁོ་རང་ཚོ་སྒེར་གྱི་ཁང་པ་ཡིན་ས་མ་རེད་བ། རེད། བྱས་ཙང་ད་འདི་ཧང་སང་ཡག་ཅིག་ག་རེ་འདུག་ཟེར་ན་ཁ་སང་དང་པོ་ཟླ་བ་ལ་ཡང་ང་ཚོའི་ཨ་རིའི་རྒྱ་སྐད་སྡེ་ཚན་གནས་ཚུལ་འབྱོར་བྱས་ཡིན་ན་ང་ཚོ་ཚོགས་འདུ་ཙམ་པ་ཧ་ཐར་ད་རིང་གློད་གྲོལ་བཏང་བར་དེ་ལས་ཡིན་ནའི་ལས་རྦད་དེ་གསལ་པོ་ཞེ་པོ་བཟོས་ཡོད་ས་རེད། གཅིག་གིས་ཕྱི་ལོགས་ཀྱི་ད་ཕྱི་རྒྱལ་གསར་འགོད་པ་དང་བཞག་བྱས་ཡིན་ན་སྤྱིར་བཏང་ཕྱི་ལོགས་མི་དང་འབྲེལ་བ་མ་བྱེད་མ་ཆོག་ག་དང་ཁོང་ཚོ་གཅིག་བྱེད་དུས་ཙམ་པ་དེ་ཁང་པ་དེ་ཁོང་ཚོ་དེ་ཁོང་ཚོའི་ནང་སོག་གི་ཡིན་ན་རྒྱལ་ས་ཧུ་ཧོ་ཐ་གི་ཕྱི་ལོགས་དང་ཅིག་ད་ཐག་རིང་ཙམ་ཅིག་ལ་ཡ་ཁང་པ་ཡག་པོ་ཅིག་དང་རྒྱ་ཆེན་པོ་དང་སྤུས་དག་པོ་ཅིག་བཞག་ཡོད་ས་རེད། ཡིན་ནའི་ལས་ཕྱོགས་གཞན་པ་ནས་བལྟས་པ་ཡིན་ན་ད་ཅིག་བཟང་བཙོན་བཟོ་འདྲ་ཅིག་བྱས་ཕྱི་ལོགས་ལ་ཡ་དཀྲུག་མཁན་ཡོད་པ་བྱས་དེ་འདྲས་མང་པོ་ཅིག་བྱས་བཞག་ཡོད་ས་རེད། བྱས་ཙང་དེ་འདྲས་ཀྱི་གནས་སྟངས་འོག་ལ་ཡིན་ནའི་ལས་ཁོ་རང་གིས་ད་རིང་གི་དེའི་བརྙན་པར་དེ་བཟོ་ཐུབ་པ་དང་ཨ་ནི་འདིའི་ནང་དོན་དེ་ཡིན་ན་ག་ཚོད་རེད་ཅིག་ཁོ་རང་ལ་དཀའ་ངལ་ག་རེ་འཕྲད་ཡོད་མེད་འདི་གཙོ་བོ་ལྷག་པར་དུ་ཡིན་ན་ཅིག་ད་མ་འོངས་པ་ལ་ཡ་མུ་མཐུད་བྱས་ཡིན་ན་ད་ཅིག་གི་མི་རིགས་ཀྱི་གཉའ་གནོན་དང་བཤུ་གཞོག་ལ་ཡ་ཁོ་རང་གིས་འཐབ་འཛིང་བྱེད་ཀྱི་ཡིན་ཟེར་བྱས་ཁོ་རང་གཅིག་པོ་ལབ་མ་ཟད་ ཁོ་རང་གི་བཟའ་ཟླ་ཨ་ནི་ཤིན་ན་དང་ད་དེ་ཚོ་གང་ག་ལོག་གི་དེ་བྱས་བྱས་སྟོན་ནུས་པ་ཁོ་རང་ཞེ་པོ་ཅིག་བློ་ཁོག་ཆེན་པོ་དང་ད་དཀའ་ལས་འདི་ག་ཙམ་བྱས་བྱས་སྡུག་འདི་ག་མྱངས་པའི་རྗེས་ལ་བཙོན་ཁང་ནས་གློད་པ་དང་འདི་ག་བྱེད་ནུས་པ་དེ་ཞེ་པོ་ཅིག་ཤུགས་ཆེན་པོ་རེད་བ། ཨ་ནི་ཕྱོགས་གཞན་པ་ཅིག་ནས་ད་ལྟ་ཁྱེད་རང་གསུངས་ནང་བཞིན་རེད། ཁང་པ་དེ་ཁོ་རང་ཚོ་དངོས་གནས་བྱས་ན་ད་ཅིག་ཧ་ད་བི་གི་བཙོན་ཁང་ནང་བསྡད་ཤུལ་ནས་ག་ཁོ་གཉིས་ཅིག་གི་བཟའ་ཟླ་དང་ཁོ་རང་བུ་ལ་ཡ་ཞེ་པོ་ཅིག་དཀའ་ངལ་མང་པོ་འཕྲད་ཤག་ད་རྒྱ་ནག་གཞུང་གིས་ད་ཅིག་གི་དོན་མེད་དགོས་མེད་ལ་ཡ་ད་ག་འདྲ་བརྙས་བཅོས་བཤད། ཨ་ནི་བསྡད་ས་ཚོ་ཆུང་ཆུང་བྱས་སྐྱོ་པོ་བྱས་དཀའ་ངལ་ཞེ་པོ་ཅིག་བས། ད་ལྟ་ཤིན་ན་ཟེར་མཁན་དེ་བུད་མེད་དེ་དངོས་གནས་ཁོ་རང་གི་ཧ་ད་ལ་ཡ་ད་བས་ཨ་ནི་ལོ་ལྟར་རེ་ཅིག་ལ་ཡ་ད་ཅིག་གི་རེ་ཐུག་ག་འགྲོ་བཅུག་གི་ཡོད་ས་རེད། དེའི་ནང་ལོགས་ལ་ཡ་ག་ས་བཙོན་ཁང་ལ་ཡ། ཨ་ནི་བཅུག་ས་དེ་ཡང་ཅིག་གི་ཧུ་ཁ་ཧོ་ད་ད་རེད་མི་འདུག་པས། རི་ལི་ད་བསྡད་བྱས་པས་ཆུ་ཚོད་མང་པོ་ཉིན་མཚན་ད་ཕྱིན་བྱས། ཨ་ནི་ཕ་གིར་ཐུག་དུས་ཙམ་པ་ཨ་ནི་ཟེར་ཡ་བྱས་ན་ཆུ་ཚོད་1་ཙམ་ཐུག་བཅུག་གི་རེད་ཟེར་ལབ་པ་བྱེད་དགོས་ས་དེ་ལ། ཡིན་ནའི་ལ་ཨ་ལས་སྔོན་ལ་ཡ་ཡི་གེ་ཐོ་བཀོད་པ་དང་དེ་གང་ག་འདི་ན་བརྩིས་བྱས་ཡི་གེ་དངོས་གནས་ཕ་གིར་ཐུག་དུས་ཙམ་པ་དུས་ཚོད་ཐུང་ཐུང་ཅིག་ལས་མེད་བྱས་དེ་ཁ་པར་ད་དཀྱིལ་དེ་ཤེལ་སྒོ་བྱས། ཁ་པར་ནང་སྐད་ཆ་བཤད་ཡག་ཉེར་ཅིག་ད་ག་ན་དུས་ཚོད་རྫོགས་སོང་ཟེར་ནས་སྐད་བཤད་མེད་པ་ཆགས་འདུག་ད་ག་ད་ཁོང་ཚོ་མི་ཚང་གཅིག་གི་མྱངས་པའི་དཀའ་ངལ་དེ་དཀའ་ངལ་ཞེ་པོ་ཆེན་པོ་རེད་ཤག་ད་ཡིན་ནའི་ད་ལྟ་ག་ཚོད་རེད། ཅིག་ཡ་མཚན་པོ་བཟོ་རེད། ཅིག་ཧུ་ཁ་ཁ་ད་གི་ངས་ད་གིན་ཞུས་པ་ནང་བཞིན་རེད། ཁང་པ་རྒྱ་ཆེན་པོ་ཁང་པ་ཡག་པོ་ཅིག་ནང་བཞག་ཤག་ད་ཡིན་ནའི་ལས་བུ་དེས་ཟེར་ཡག་བྱས་པ་ཡིན་ན། ག་ད་ཁོང་ཚོའི་ཁང་པ་དེ་ནས་ཡིན་ན་ཁ་པར་རྒྱབ་དུས་ཁ་པར་གི་གསལ་པོ་བྱས་འགྲོ་གི་མི་འདུག་ད་ཕལ་ཆེར་ཕ་གིར་བཞག་ཡག་ངས་བྱས་ན་དམིགས་ཡུལ་གཙོ་བོ་དེ་ད་ཁོ་རང་ལ་ཡ་གང་ལྟར་ཅིག་གི་ཉེན་རྟོག་མི་སྣའི་ལྟ་སྲུང་དང་དེ་འདྲས་བྱེད་ཡག་གི་ཆེད་དུ་མ་གཞི་ཡག་ག་བྱས་ཏེ་བཞག་པ་ཡིན་གྱི་མ་རེད། དེ་འདྲས་བྱས་ཏེ་གང་ལྟར་དེ་དངོས་གནས་སོག་པོའི་ནང་ལོགས་ཀྱི་ཧ་ད་དང་ཁོ་རང་གི་ད་བཟའ་ཟླ་དང་སྤུ་གུ་དེ་ག་དེ་མི་གང་ལྟར་འདས་པའི་ལོ་19་ཙམ་ཅིག་རིང་ལ་ཡ་མྱངས་པའི་དཀའ་ངལ་དེ་ཚོ་དངོས་གནས་ཧང་སང་ཡག་གི་འདི་ཅིག་རེད་ཤག་རེད་ལགས་སོ། ད་སོག་པོ་ནང་གི་མི་རིགས་ཀྱི་ཐོབ་ཐང་རྩོད་ཀྱི་ཡོད་ཙང་། ད་ལྟ་སོག་པོ་ནང་ན་ཅིག་ད་རྒྱ་མི་མང་པོ་ཅིག་གནས་སྤོར་གཞིས་ཆགས་བྱས་ནས་སོག་པོ་ཁོ་རང་ཚོ་གྲངས་ཉུང་མི་རིགས་ཆགས་ཡོད་པ་དེ་ད་གསར་འགྱུར་བརྒྱུད་ལམ་ཁག་ན་མང་པོ་ཡོད་རེད། ད་ལྟ་མི་རིགས་ཀྱི་ད་ཅིག་གནས་སྟངས་འདྲ་བོ་ད་ག་འདྲ་ཞིག་ཆགས་ཀྱི་ཡོད། ད་རེད། ད་རྒྱ་ནག་ནང་ལོགས་དེ་རིང་ཁ་སང་མི་རིགས་ཀྱི་ཅིག་རྙོག་དྲ་དང་མི་རིགས་ཅིག་ཞེ་བཙུན་པ་མང་ཆེ་ཡིན་ན་ད་གཙོ་བོ་དོ་སྣང་ཆེ་ཤོས་དེ་བོད་ལ་ཡོང་གི་ཡོད་རེད། ད་དེ་རིང་ཁ་སང་ཡང་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཤིན་ཅང་གི་ཝུ་གུར་མི་རིགས་ཀྱི་ད་གང་ལྟར་འདི་ག་དེ་ཡ་དོ་སྣང་ཆེན་པོ་ཞིག་བྱུང་སོང་ཨ། ད་ཡུ་གུར་མི་རིགས་སྤྱིར་བཏང་བྱས་པ་ཡིན་ན་མང་ཆེ་ཅིག་གི་དྲག་སྤྱོད་དང་ད་འདི་རེད་ཟེར་གོ། ད་ལས་ཉུང་མཐའ་ལས་རྒྱ་ནག་གཞུང་གིས་ད་གང་ལྟར་དོ་སྣང་བྱས་སོང་ཨ། འདི་འདྲ་སོང་ཙང་ད་དངོས་གནས་རྒྱ་ནག་ནང་ལོགས་ལ་ཡ་རྒྱ་མི་ཕར་ཕུད་པའི་ད་མི་རིགས་ཆེ་ཤོས་རེ་ཅིག་གི་སོག་པོ་དང་ཨ་ནི་ཡུ་གུར་དང་ཨ་ནི་བོད་པ་ཡོད་རེད། འདི་ནང་ནས་ད་སོག་པོ་སྤྱིར་བཏང་མི་མང་ཆེ་གོ་ཡག་གང་ཡང་མེད་དུས། རྒྱུན་དུ་ང་རང་ཚོའི་མང་པོ་ཅིག་གི་ལྟ་ཚུལ་ནང་ལོགས་ལ་ཡ་ད་སོག་པོ་ད་ནང་སོག་ད་འོ་མེད་ན་ཚ་བར་ཟེར། འོ་མེད་ན་གལ་ད་སྤྱིར་བཏང་རྙོག་དྲ་གང་ཡང་མེད་པའི་བཟོ་འདྲ་ཅིག་འདི་མཐོང་ཚུལ་བྱུང་གི་འདུག་ཨ། ད་ཡིན་ན་ལས་ངས་བྱས་ན་དངོས་གནས་གནས་ཚུལ་དེ་འདི་ཡིན་ས་མ་རེད། གལ་སྲིད་དཔེ་ཆ་བཞག་ན་སོག་པོའི་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་འདི་འདྲའི་རང་དོ་སྣང་བྱེད་མཁན་གྱི་དོ་བ་དྲ་ལམ་དང་འདིར་ཕྱིན་བྱས་ང་ཚོ་ད་རྒྱུན་ནས་དོ་བ་གསར་འགྱུར་ལས་ཀ་བྱེད་སྟངས་དོ་སྣང་བྱེད་དགོས་ཀྱི་ཡོད་རེད་པ། ཅིག་ལྟ་དུས་ཙམ་པ་ཡིན་ན་སོག་པོའི་ནང་ལོགས་རྒྱུན་དུ་འཁོར་ནས་ང་རང་ཚོ་བོད་ནང་ལོགས་ནང་བཞིན་བྱས་བྱས་དོ་བ་འབྲོག་པ་ཁ་ཤས་ཀྱིས་གཏེར་ཁ་བཏོན་ག་ཡོང་མཁན་ལ་ངོ་རྒོལ་བྱས་བྱས་ཟིན་པ་དང་བཙོན་ཁང་བཅུག་པ་དང་ཅིག་ཁྲིམས་ཆད་བྱས་པ་དང་། འདི་འདྲའི་ད་གནས་ཚུལ་གང་ལྟར་ཅིག་བོད་ལས་མང་ང་ཐོན་གྱི་མེད་ནའི་གང་ལྟར་ད་ཅིག་རྒྱུན་དུ་འཁོར་ནས་ཐོན་ཐོན་པ་རེད་ཤག་ད་མ་འདྲ་དེ་ངས་བྱས་ན་ག་རེ་འདུག་ཟེར་ན། ད་སོག་པོའི་ཁོང་ཚོ་ད་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ཅིག་ཤིན་ཅང་ནང་ཝུ་གུར་མི་རིགས་དེ་ཚོ་བྱེད་ཙམ་པ་རྒྱ་ནག་གཞུང་གིས་དྲག་ཤུགས་ཞེ་པོ་བེད་སྤྱོད་བཏང་། ཝུ་གུར་མི་རིགས་ཁོ་རང་ཚོས་ཡང་ཅིག་དྲག་ཤུགས་བེད་སྤྱོད་བཏང་མཁན་ཡིན་ཙམ་པ། འདི་ལ་བརྟེན་བྱས་གཙོ་བོ་ཅིག་གསར་འགྱུར་ཆེན་པོ་ཆགས་འདུག་ཨ། ད་ང་རང་ཚོ་བོད་ལ་ཡིན་ན་ད་ཕྱི་ལོགས་ཀྱི་བཙན་བྱོལ་བོད་པའི་ད་སྤྱི་ཚོགས་འདི་དོ་བ་འབོད་སྐུལ་བྱེད་ཡ་ད་ཤུགས་ཆེན་པོ་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་བོད་པའི་དོན་དག་ལ་ཡ་དོ་སྣང་ཆེན་པོ་ཡོད་རེད། ལྷག་པར་དུ་ནི་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ག་ཚོད་ཅིག་དད་གུས་ཞུ་མཁན་མང་པོ་ཞེ་པོ་ཅིག་ཡོད་དུས་ཅིག་དོ་བ་ལ་ཡ། རྟའུ་ལ་ཡ་ཨ་ནེ་དགོན་པ་ཅིག་ལ་ཅིག་བྱས་ཤག་ཟེར་ན་དོ་བ་ལ་ཡ་ཚགས་པར་དང་ག་ས་གར་ཐོན་གྱི་ཡོད་རེད་པ། འདི་ནང་བཞིན་བྱས་བྱས་ཡིན་ན་སོག་པོ་ཁྱོན་ཐོན་ཐུབ་མི་འདུག་ཨ། བྱས་ཙང་ཕ་གིར་དམིགས་བསལ་དོ་སྣང་རེ་བྱས་དངོས་གནས་རང་ཅིག་འཚོལ་ག་ཕྱིན་ན་ཨ་ནི་སོག་པོའི་ནང་ལོགས་ལ་གང་ལྟར་དེ་རིང་ཁ་སང་ཡིན་ན་ཅིག་དཀའ་ངལ་ཅིག་ཆེ་ཆུང་ལ་མ་ལྟོས་པའི་ཅིག་མང་པོ་ཅིག་ཤིན་ཅང་དང་འདི་འདྲས་ད་བོད་དང་ངོ་བོ་གཅིག་པ་ཡིན་ནའི་མེད་ནའི་གང་ལྟར་མི་ཟིན་ཡ་དང་ཁོ་རང་ཚོ་ངོ་རྒོལ་བྱས་དེ་ཚོ་ཡང་སེ་གང་ལྟར་ཐོན་བྱས་བསྡད་ཀྱི་འདུག་རེད། ད་སོག་པོ་གི་གནས་ཚུལ་འདི་དྲ་ལམ་ཐོག་ནས་བཀོད་པ་ལྟར་ན་ཅིག་ང་རང་ཚོ་རྒྱ་ཡིག་གི་ནང་བལྟས་ཡིན་ཙང་ག་དུས་ཡིན་ན་ར་སོག་པོ་སློབ་མ་ལབ་གི་ཡོད་མ་གཏོགས་ནང་སོག་ཅིག་ནུས་མང་པོ་ཟིན་དེ་འདྲ་ལབ་གི་མི་འདུག་ད་སོག་པོ་ཁོ་རང་ཚོའི་ག་ཚོད་རེད། ལྷག་པར་དུ་སོག་པོའི་མི་རིགས་ཀྱི་ཐོབ་ཐང་རྩོད་མཁན་གྱི་ད་དེ་ཚོ་སོག་པོ་ལ་ཡ་གནས་སྟངས་གཅིག་མ་འདྲ་ཅིག་ཡོད་རེད། ངས་ངོ་སྤྲོད་ཞུ་ཡ་ཅིག་ལ་ཡ་ག་རེ་ཟེར་ན་སོག་པོའི་ནང་ལོགས་ལ་ཡ་ད་སོག་པོ་དེ་སྔ་མོ་ནས་ད་རྒྱ་ནག་དང་བོད་དང་མ་འདྲ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ས་ཆ་ནས་ཆ་བཞག་པ་ཡིན་ན་པེ་ཅིང་ནས་ཧོ་ཁ་ཁ་ཐོག་བར་དུ་ཆུ་ཚོད་ཁ་ཤས་ཅིག་སླེབས་འགྲོ་བ་ཞེ་དྲག་ཐག་ཉེ་པོ་རེད། འདི་འདྲས་ད་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་སོག་པོའི་ནང་ལོགས་ལ་རྒྱ་ཡིག་ཡག་པོ་ཡོད་མཁན་གྱི་སོག་པོ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་བོད་པ་ལས་དེ་ཞེ་པོ་ཅིག་མང་བ་རེད། ད་ཝུ་གུར་ད་ལྟ་དེ་བས་བསྡུར་མི་དགོས་རེད། ད་ང་ཚོ་བོད་པའི་ནང་ཕལ་ཆེར་ཝུ་གུར་མི་རིགས་ལས་མང་ཡོད་ཀྱི་རེད། བྱས་ཙང་གི་རྒྱ་ཡིག་གི་འདི་ནང་ལོགས་ལ་ཡ་ཡག་པོ་བྲིས་ཤེས་མཁན་དེ་སོག་པོ་མང་པོ་ཞེ་པོ་འདུག་ཨ། བྱས་ཙང་དཔེ་ཆ་བཞག་ན་རྒྱ་ཡིག་ནང་ལ་ཁོང་ཚོ་བྲིས་པའི་སྐབས་ཡིན་ན་ཁོང་ཚོས་རྒྱུན་དུ་ནས་ད་ཅིག་ཤིན་ཅང་ལ་ཡ་ང་ཚོ་ཤིན་ཅང་ལབ་ན་ཁོ་རང་ཚོ་ཝུ་གུར་མི་རིགས་དེ་ཚོ་ཏོག་ཙམ་མ་དགའ་བྱས་བྱས་ནི་ཤར་ཏུར་ཀི་སི་ཐན་ཡིན་ལབ་གི་ཡོད་ཟེར་ཟེར་གི་འདུག་ཨ། ད་ག་ནང་བཞིན་དུ་ནང་སོག་ཟེར་ཡ་ཁོང་ཚོ་ལབ་ཡ་འདོད་པ་ཞེ་དྲག་བྱེད་ཀྱི་མི་འདུག་ཨ། ཁོང་ཚོ་ཡིན་ན་ག་ཚོད་རེད། ལྷོ་སོག་ཡུལ་ཟེར་ནོ། སོག་ཡུལ་ལྷོ་མ་ཟེར་མཁན་ཟེར་ནས་ད་གང་ལྟར་འདི་བསྒྱུར་ནས་སྐད་མི་འདུག་ནན་མོང་གུ་ཟེར་བསྒྱུར་གྱི་འདུག་ཨ། ཟེར་ཡག་ལ་ངས་གོ་ཡག་བྱས་པ་ཡིན་ན་ད་ང་ཚོ་འདི་སོག་པོའི་སྐད་མ་ཤེས་ལ་ཤེས་ཀྱི་ཡོད་མ་རེད་ལས། ཁོ་ཟེར་ཡག་བྱས་པ་ཡིན་ན་ཁོ་རང་ཚོ་སོག་སྐད་རང་ནང་ལོགས་ལ་ནི་སྔ་མོ་ནས་འདི་བཤད་སྲོལ་ཡོད་རེད་ཟེར་འདུག་དཔེར་ན་ཆ་བཞག་ན་ད་ལྟའི་ཕྱིས་སུ་ད་རྒྱལ་ཁབ་རང་བཙན་རྒྱལ་ཁབ་ཡིན་པ་འདི་ཡིན་ན་བྱང་ག་ས་སོག་པོ་བྱང་མ་དེ་བྱས། ཨ་ནི་ད་ལྟ་ཡིན་ན་རྒྱ་ནག་གི་མངའ་ཁོངས་ལ་ཡོད་པའི་སོག་ཡུལ་དེ་ཚོ་ཡིན་ན་སོག་པོ་ལྷོ་མ་རེད། ལྷོ་མ་ཟེར་བྱས་བྱས་ཡང་མིན་ལྷོ་སོག་ཡུལ་ཟེར་བྱས་བྱས། ཨ་ནི་འདི་སྔ་མོ་ཁོ་རང་སོག་ཡུལ་ནང་ལ་སྔ་མོ་ལབ་སྲོལ་ཡོད་མ་ཟད་དེང་སང་ལབ་སྲོལ་ཡོད་རེད། ད་ཨ་འདི་གཅིག་གི་ནང་སོག་དང་ཕྱི་སོག་ཟེར་མཁན་དེ་ཚོ་ཡིན་ན་སྔས་མ་ད་གཅིག་གི་མན་ཇུའི་སྐབས་ལ་ཡ་ཨ་ནི་མིང་བཏགས་བཞག་པ་ཅིག་རེད་ཟེར་བྱས་ཁོ་རང་ཚོ་རང་གིས་བཤད་ཡག་འདོད་མི་འདུག་ང་བྱས་ཙང་ཁོ་ཚོ་ཡིན་ན་སྤྱིར་བཏང་ཡིན་ན་ད་གལ་སྲིད་ད་བར་རྒྱ་ཡིག་མཁྱེན་མཁན་དེ་ཡིན་པ་ཡིན་ན་སོག་ཡུལ་གྱི་ནང་ལོགས་ཀྱི་གནས་སྟངས་དང་འདི་འཚོལ་དགོས། རྒྱ་ཡིག་ནང་ལ་ཡ་ནན་མོང་གུ་འཚོལ་ན་མང་པོ་ཞེ་པོ་ཅིག་རྙེད་ཀྱི་རེད། རེད་རེད་རེད། ལགས་སོ། ད་དེ་སོག་པོ་གི་སྐོར་ནས་ཁྱེད་ངོ་མ་གསུངས་སོང་། ལོ་རབས་80་པའི་ནང་ལ་ད་མི་རིགས་ཀྱི་འཐབ་རྩོད་ཀྱི་སྒང་ནས་ཅིག་ངོ་རྒོལ་བྱ་མཁན་སོག་པོ་རུ་དང་པོ་ཆགས་ཀྱི་ཡོད། ལོ་རབས་80་པའི་སྟོད་རེད། ཡང་ད་ག་ནང་བཞིན་ལོ་རབས་60་པ་གི་ནང་ལ་ཡང་སོག་པོ་ལ་ཅིག་དམིགས་བསལ་གྱི་དྲག་གནོན་ཅིག་བྱུང་ཡོད་མ་རེད། རེད། ད་སོག་པོ་དེ་རྒྱ་ནག་གི་དཔེར་ན་ཆ་བཞག་ན་བོད་པ་དང་མ་འདྲ་ཡིན་ན་བོད་པའི་ནང་ལ་དཔེར་ན་ཆ་བཞག་ན་གུང་ཁྲན་ཏང་གི་སྐད་བཤད་དུས་ཙམ་པ་ཡིན་ན་ད་སྔས་མ་འབའ་ཕུན་ཚོགས་དབང་རྒྱལ་ལགས་སྔ་མོ་ད་རྒྱ་མི་ཁོ་རང་དངོས་གནས་བྱས་ན་བོད་པའི་གུང་ཁྲན་ཏང་བཙུགས་པ་རེད། དེ་ནས་ད་གཞུག་གུ་ད་བར་ལ་རྒྱ་མིའི་གུང་ཁྲན་ཏང་དང་མཉམ་དུ་འགྲོ་མཁན་ད་དང་པོ་གྲས་ཐེན་པའོ་ཟེར་འདི་མི་གཅིག་གཉིས་ཤིག་མིང་འབོད་ཡ་ཡོད་རེད་པ། སོག་པོ་འདྲ་གི་མ་རེད། སོག་པོ་དེ་ཡིན་ན་ད་རྒྱ་ནག་དང་ཐག་ཉེ་པོ་ཞེ་པོ་ཅིག་ད་ཡོད། སོག་པོའི་གང་ལྟར་དེ་རྒྱ་ནག་གི་གསར་བརྗེའི་ལས་འགུལ་དེ་ནང་ལ་ཡ་སོག་པོའི་མི་གལ་ཆེན་པོ་འདི་གི་ད་སྔ་མོ་ནས་ཞུགས་བྱས་ཡིན་ན། ཨ་ནི་དཔེར་ན་ཆ་བཞག་ན་རྒྱ་ནག་ད་ལྟ་མི་རིགས་རང་སྐྱོང་ཁུལ་ཟེར་དེ་མི་རིགས་རང་སྐྱོང་ལྗོངས་ཟེར་དེ་དང་པོ་བཙུགས་ཡ་དེ་ནང་སོག་མི་རིགས་རང་སྐྱོང་ལྗོངས་ཟེར་དེ་དང་པོ་བཙུགས་པ་རེད། དེ་འདྲ་སོང་ཙང་ད་སོག་པོའི་ནང་ལོགས་ལ་རྒྱ་མིའི་ལས་བྱེད་པ་དང་དཔེར་ན་ཆ་བཞག་ན་དེ་རིང་ཁ་སང་ཆ་བཞག་པ་ཡིན་ན་ལས་ཅིག་རྒྱ་ནག་གི་ལས་བྱེད་པ་མཐོ་པོ་དང་ཤེས་ཡོན་ཅན་སྐད་གྲགས་ཆེན་པོ་དང་དེ་ཚོ་ནང་ལ་ཡ་སོག་རིགས་མང་པོ་ཞེ་དྲག་ཡོད་རེད། ཅིག་གི་སྡུག་གི་རེད་དཔེ་བཞག་གི་ཡིན་པ་ཡིན་ན་ལས་ལོ་ཁ་ཤས་ལོ་གཉིས་ཤིག་གོང་ལ་ཡ་ད་ཁྲུང་ཆིང་གི་བོ་ཤི་ལ་རྙོག་དྲ་དེའི་ནང་ལོགས་ཀྱི་ད་མི་གཙོ་བོ་ཡོད་ན་མེད་ན་ཁྲུང་ཆིང་ཕ་གིའི་ཉེན་རྟོག་པའི་འགོ་ཁྲིད་གཙོ་ཝང་ལི་ཅུན། ཁོའི་སོག་པོ་རེད་འདུག་ག་དེ་འདྲའི་ནང་བཞིན་བྱས་བྱས་ད་པེ་ཅིང་གི་ད་པ་CCTV་གི་འགོ་ཁྲིད་ད་དེ་ཚོ་ནང་ལོགས་སོག་པོ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་རྒྱ་ནག་སློབ་གྲྭ་ཆེན་མོའི་ནང་ལོགས་ལ་སོག་པོ་འདི་ཞེ་དྲག་ཡོད་རེད། དེ་འདྲ་སོང་ཙང་གཅིག་རིག་གནས་གསར་བརྗེ་སྒང་ལ་ཡ་སོག་པོའི་ནང་ལོགས་ལ་ཡ་སྡུག་པོ་སྟེར་སྟངས་དེ་བོད་ས་ཁུལ་དེ་ཚོ་དང་མ་འདྲ་ཡིན་ན་གཅིག་གི་རྒྱ་ནག་གི་ཆབ་སྲིད་ལས་འགུལ་ཁོ་རའི་ནང་ལོགས་ལ་འདུག་མང་ཚུད་བཞག་ད་བོད་དང་ཡིན་ན་ད་སྡུག་པོ་དེ་ཞེ་པོ་སྟེར་བ་དེ་ལ་ཡིན་ན་ལས་དྲག་གནོན་རང་བྱས་མི་རིགས་གནད་དོན་མི་ཤེས་ཡོད་མ་རེད། སོག་པོ་ཡིན་ན་ད་ཁྱེད་རང་60་རེ་ནང་ལ་གསུང་ཡག་དེ་ཡིན་ན་རྒྱ་ནག་ནང་སྐད་གྲགས་ཆེན་པོ་ཞེ་པོ་ཅིག་ད་ལྷག་པར་དུ་སོག་པོའི་མི་རིགས་ངོས་ནས་བྱས་ན་ད་དངོས་གནས་ཞེ་དྲག་གི་ད་གདུག་རྩུབ་ཆེན་པོའི་དཀའ་ངལ་ཆེ་ཤོས་དེ་ཡིན་ན་སོག་པོའི་ནང་ལོགས་ལ་ཡ་ཨ་ནི་ཁོ་ཚོའི་内人党ཟེར་མཁན་ཅིག་ད་སོག་པོའི་ནང་ལོགས་ལ་ཡ་གསང་བའི་གི་ཨ་ནི་སྲིད་དོན་ཚོགས་པ་ཅིག་ཡོད་རེད་ཟེར་བྱས་ད་དེ་དངོས་གནས་བྱས་ན་ད་རྩ་བ་ཉིད་ནས་ཡོད་མ་རེད་ཟེར་འདུག་ད་གང་ལྟར་ཡོད་ནའི་མེད་ནའི་སོག་པོའི་ནང་ལོགས་ཡོད་པའི་སྤྱིར་བཏང་མི་མང་འོག་ལ་ད་སྡུག་ཞེ་དྲག་བསྡད་ཡོད་ས་མ་རེད། རྒྱ་ནག་གཞུང་གི་ལས་ཁུངས་ནང་ལོགས་ཡོད་པ་དང་ཨ་ནི་ལྷག་པར་དུ་རྒྱ་ནག་གི་དམར་ཤོག་གི་ཨ་ནི་ཚོགས་མི་ཡིན་པའི་ནང་ལོགས་ལ་ཡ་ཞེ་པོ་བལྟས་བྱས་ད་གང་ལྟར་ཁོ་ཚོས་ཟེར་ཡག་བྱས་ན་རང་ཤི་རྒྱབ་པ་ཁོ་རང་མི་སྟོང་ཕྲག་མང་པོ་བྱུང་ཡོད་རེད། དེ་ནང་དེ་སྡུག་པོ་དེ་དག་རེད་ཆོས་བྱས་བྱས་བྱས་དེ་ཡིན་ན་ད་གང་ལྟར་ད་རེས་ཁ་སང་དོ་བ་སོག་པོའི་ཁོ་ཚོའི་ཅིག་མི་རིགས་ཀྱི་སྡུག་བསྔལ་དང་དེ་ཚོ་དྲན་དུས་ཙམ་པ་ཡིན་ན་ག་དུས་ཡིན་ནའི་འདི་ཅིག་内人党ཟེར་མཁན་དེ་ཡ་རྒྱ་ནག་གཞུང་གི་སྡུག་པོ་སྟེར་བའི་དེ་ཡིན་ན་ཁོ་ཚོའི་ཅིག་ན་ཚའི་རྨ་ཁ་ར་ཅིག་ཆགས་བྱས་ཡིན་ན་དཔེར་ན་ཆ་བཞག་ན་ཧ་ད་དང་ཁོ་ཚོས་འདི་སྔོན་ལ་ཡ་ངས་ད་གིན་ཞུས་པ་ནང་བཞིན་རེད། ཚོགས་པ་བཙུགས་བཞག་ཚོགས་པ་དེའི་མིང་དེ་སྔས་མ་内人党གི་ཨ་ནི་མིང་གི་ཆ་ཤས་ཅིག་ལེན་བྱས་ཁོ་ཚོས་སོག་པོ་འདི་ཞིག་བཙུགས་བཞག་རེད། ད་དེ་ན་དེའི་སྐབས་དེ་ལ་མི་ཁྲི་གཅིག་ཐམ་པ་ཙམ་ཟིག་ལ་ཅིག་ད་གནོད་པ་བཟོས་བཞག་ཡ་གི་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་འདུག་ད་ཐོབ་ཐང་གི་སྐོར་ནས་ད་མ་གཏོགས་ཅིག་ད་དཔེར་ན་ཁོར་ཡུག་སྲུང་སྐྱོབ་ད་གཏེར་ཁ་སྔོག་འདོན་བྱ་ཡ་དང་དམིགས་བསལ་གི་རྡོ་སོལ་སྔོག་འདོན་བྱ་ཡ་གི་དེ་ལ་བརྟེན་ནས་ཡང་ད་ལྟ་སོག་པོ་ནང་ན་རྒྱ་ནག་གཞུང་ལ་ཡིད་མ་རངས་པ་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་ས་རེད། ད་སོག་པོའི་ད་ལྟའི་དཀའ་ངལ་ཆེ་ཤོས་ཅིག་ངས་ད་གིན་ཞུ་ཡ་དེ་རེད། འབྲོག་པ་དེ་འདྲས་ཀྱི་ངོ་རྒོལ་བྱས་པ་ཟེར་དུས་མང་ཆེ་ཅིག་གི་གཏེར་ཁ་བཏོན་ཡ་ལྷག་པར་དུ་རྡོ་སོལ་བཏོན་ཡ་དང་འབྲེལ་བ་འདུག་རྡོ་སོལ་དེ་ཡིན་ན་སོག་ཡུལ་དེ་ཡིན་ན་ཕལ་ཆེར་ད་རེས་ཁ་སང་རྒྱ་ནག་ནང་ལོགས་རྡོ་སོལ་བཏོན་ས་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་མ་ཟད་སྔ་མོ་ཁོ་རང་ནས་ཡིན་ན་དོ་བ་རྒྱ་ནག་གི་པའོ་ཐོ་ཟེར་ཙམ་པ་ཅིག་གི་ངར་ལྕགས་དང་ཨ་ནི་རྡོ་སོལ་བཏོན་ས་ཅིག་ད་རྒྱ་ནག་ནང་ལོགས་ནས་བྱས་ནས་ཞེ་པོ་ཆེན་པོ་དེའི་ནང་སོག་ནང་ལ་ཡོད་རེད། སོག་ཡུལ་ཁོ་རང་ད་ཅིག་ནང་སོག་གཅིག་པོ་མ་ཡིན་པ་ད་དེ་རིང་ཁ་སང་ཕྱི་སོག་ཡོད་པའི་རྡོ་སོལ་ཞེ་པོ་བཏོན་སོང་ཨ། དེ་འདྲ་ཡིན་དུས་ཙམ་པ་ད་མི་ས་ཆ་ཕྱུག་པོ་ཡོད་ན་དེ་ཡག་པོ་རེད། དེ་ལས་ད་ཡིན་ན་ལས་རྒྱ་ནག་འོག་ལ་ཡ་མི་རིགས་གྲངས་ཉུང་ཅིག་ངོས་ནས་ས་ཆ་ཕྱུག་པོ་ཡོད་ན་ས་དེ་དེ་སྐྱོན་ཞེ་པོ་ཅིག་རེད་འདུག་ཨ། འདི་སོང་ཙང་ད་སོག་ཡུལ་ནང་ལོགས་ལ་ཡ་གང་ལྟར་ཅིག་གི་གཏེར་ཁ་བཏོན་ཡ་དེ་ཞེ་པོ་ཅིག་སོག་ཡུལ་གྱི་ག་ཚོད་རེད་ཡོང་རྒྱ་ནག་གཞུང་གི་ཡོང་འབབ་ཡོད་ན་མེད་ན་ཆགས་བྱས་ཡིན་ན་ཕ་གིའི་མི་འབོར་གྱི་ཕ་གིའི་གནས་སྤོས་བྱེད་ཡག་གི་རྒྱུ་མཚན་དང་ཨ་ནི་ལྷག་པར་དུ་རྩྭ་ཐང་དེ་ཚོ་སྔོག་བྱས་འདི་ག་འདི་ཏི་ཡོད་ཟེར་འདུག་སོག་པོའི་ནང་ལོགས་ལ་ཡ་གཏེར་ཁ་བཏོན་སྟངས་དེ་སོག་པོའི་ནང་མང་ཆེ་ཅིག་རི་ཆེན་པོ་འདི་མེད། རི་མཐོ་པོ་འདི་མེད་བྱས་མང་ཆེ་རྩྭ་ཐང་རེད་པ། རྩྭ་ཐང་ཡིན་དུས་རི་ཡིན་ན་དཔེར་ན་ཆ་བཞག་ན་ཅིག་གི་རྡོ་སོལ་བཏོན་པ་ཡིན་ན་མང་ཆེ་རི་དེ་ལ་ཡ་ཁོག་པ་བྲུས་བྱས་ཡིན་ན་ཁོག་དུམ་བྲུས་བྱས་འདི་ནང་ལོགས་ནས་བཏོན་གྱི་ཡོད་རེད་པ། ད་རྩྭ་ཐང་སྒང་བཏོན་དུས་ཙམ་པ་འདུག་ས་ཁོ་རའི་སྒང་ལ་ཡ་དཔེ་རྒྱ་ཆེན་པོ་ཞིག་ས་ཀོང་དུམ་བྲུས་བྱས་བྲུས་ཀྱི་ཡོད་ཟེར་བ། དེ་བྱེད་དུས་ཙམ་པ་ཨ་ནི་རྩྭ་ཐང་གནོད་པ་བྱེད་ཡ་དང་ཆུ་ལ་ཡ་ཨ་ནི་འབག་བཙོག་བཟོ་ཡ་དང་དེ་ཚོ་གང་ག་ལོ་དམིགས་བསལ་གང་ལྟར་དེ་རྡོ་སོལ་བཏོན་སྟངས་ཀྱི་ཁོ་ཐབས་ཤེས་སྦྱོར་བ་དེ་སྡུག་ཤོས་ཅིག་རེད་བྱས་བྱས་ཡིན་ན་ད་དེ་རིང་ཁ་སང་ཡིན་ན། གཅིག་བྱེད་དུས་ཙམ་པ་སོག་པོ་ཁོ་རང་ཚོ་འཕྲད་པའི་དཀའ་ངལ་གཅིག་པོ་མ་རེད། རྒྱ་ནག་ཏུ་བ་ལ་ཡ་གཅིག་གི་ཐལ་རླུང་ཆེན་པོ་ཡོང་ཡ་དང་པེ་ཅིན་དུ་བ་ལ་ཡ་གཅིག་ཞེ་པོ་ཅིག་ཡོང་ཡ་དེ་ཚོ་ཡིན་ན་སོག་ཡུལ་ལ་ཡ་གང་ལྟར་ ས་ཆ་ལ་ཡ་བདག་པོ་མ་བརྒྱབ་དང་འབྲེལ་བ་ཞེ་དྲག་ཡོད་རེད། དཔེར་ན་ཆ་བཞག་ན་ངས་ག་ཚོད་རེད་ཅིག་འདི་རྒྱ་མིའི་ཤེས་ཡོན་ཅན་འདི་ཝང་ལི་ཞུང་གིས་ཁོ་རང་གིས་སྔས་མ་འདི་ཟེར་གྱི་འདུག་ཨ། ཁོ་རང་རྦད་དེ་ཕྱི་སོག་དང་ནང་སོག་གི་ཨ་ནི་འཁྲིས་དུ་བ་སླེབས་དུས་ཙམ་པ་ས་མཚམས་དང་སླེབས་དུས་ཙམ་པ་མེ་མདའ་ཞིག་བརྒྱབ་ན། ནང་སོག་ནང་ཡོད་པའི་སེམས་ཅན་དེ་གང་ག་ལོག་ཕྱི་སོག་ངོས་ལ་བྲོས་འགྲོ་གི་འདུག་ད་གང་ལྟར་དེ་ལྗོངས་ངོས་ལ་ཡ་ཅིག་སེམས་ཅན་དང་ད་ཁོར་ཡུག་དེ་གང་ག་ལོག་བརྡབ་གསིག་ཆེ་ཐག་ཆོད་བྱས་ཧ་ལམ་ཅིག་གཅན་གཟན་དེ་ཚོས་གང་ག་ཧ་གོ་རེད། བྲོས་ས་དེ་ཕྱི་སོག་ངོས་ཕྱོགས་ཕྱིན་དེ་ཅིག་ཡག་གི་ཡོད་པ་བྱས་ཙང་བརྡབ་གསིག་ཆེན་པོ་ཞེ་པོ་བྱུང་ཡོད་རེད། ད་དེ་དཀའ་ངལ་ཆེ་ཤོས་ཅིག་རེད་སོག་ཡུལ་གྱི། རེད། ད་དུད་འགྲོའི་རིགས་དེ་འདྲ་ཞིག་རེད་ན། ད་ནང་སོག་ནས་དཀའ་ངལ་འཕྲད་ནོ་གི་སོག་པོ་གི་མི་དེ་ཚོ་ཕར་ཕྱི་སོག་འགྲོ་ཡ་ཡོད་ན་མེད་ན། ཡང་ཕྱི་སོག་གི་ག་འདྲ་ཅིག་ཡོད་ན། ད་དེ་མང་པོ་ཅིག་ང་ཚོས་བསམ་བློ་བཏང་བ་དང་མ་འདྲ་ཅིག་ཏོག་ཙམ་ཡོད་ས་རེད། ད་ང་ཚོ་ཞིབ་ཅིག་དེ་གནས་ཚུལ་ཞིབ་ཕྲ་དེ་ཤེས་ཀྱི་ཡོད་མ་རེད་ལས། ད་ང་ཚོ་སྤྱིར་བཏང་བསམ་བློ་བཏང་མིན་ད་སོག་པོ་དེ་ང་རང་ཚོ་དང་མ་འདྲ་ཡིན་ན་ཕ་གི་ཕྱི་སོག་ཟེར་རྒྱལ་ཁབ་རང་བཙན་རྒྱལ་ཁབ་ཅིག་དཔེ་ཧྲ་ཐག་ཐག་ཆགས་བྱས་བསྡད་ཡོད་རེད། དེ་འདྲ་སོང་ཙང་ཅིག་གི་ནང་སོག་གི་མི་མང་གི་རང་ག་སོག་ཅིག་སོ་སོའི་མི་རིགས་ཀྱི་འཐབ་རྩོད་དེ་ལ་ཡ་ད་ཕྱི་སོག་ཅིག་རྒྱབ་རྟེན་བྱེད་ས་དང་ཅིག་འདི་འདྲ་ཅིག་ཡོང་གི་རེད་བསམ་བསམ་ཅིག་ང་ཚོ་སྤྱིར་བཏང་བྱས་ན་བསམ་བློ་འདི་འཁོར་འདུག་ཨ། ད་དོན་དངོས་བྱས་ན་ད་དེ་རྙོག་དྲ་ཚ་པོ་ཞེ་དྲག་ཡོད་ས་རེད། ཕྱི་སོག་གི་དང་པོ་དེ་ཡིན་ན་རྒྱ་ནག་དང་ཅིག་གི་ཅིག་ཆབ་སྲིད་དཀའ་ངལ་ཡོང་རྒྱུ་དེ་ཕར་རྩིས་སྤྲད་ཡག་གི་ཁོ་ཚོའི་གི་གན་རྒྱ་ག་ཚོད་རེད་ཅིག་གི་གྲོས་མཐུན་བྱས་ཡོད་རེད། འདི་འདྲ་སོང་ཙང་ཅིག་གི་ནང་སོག་ནས་ཕྱི་སོག་ལ་ཡ་བྲོས་འདི་ཕྱིན་འོ་མེད་ན་དངོས་གནས་ལུགས་མཐུན་བྱས་ཕ་གིར་ཕྱིན་ཆང་ས་བརྒྱབ་འདི་བྱས་ཡིན་ནའི་དོ་བ་ཅིག་གི་རྒྱ་ནག་ནང་ལོགས་ཀྱི་ཆབ་སྲིད་ཀྱི་ད་རྒྱ་ནག་གཞུང་ལ་སྐྱོན་བརྗོད་ཀྱི་འདི་གི་ལས་འགུལ་གསུམ་དེ་སྤེལ་འདི་བྱས་ན་དོ་རྒྱ་ནག་གཞུང་གིས་གོ་ཡོད་ཟེར་ན་ཕྱི་སོག་གིས་དཔེ་རྩིས་སྤྲད་རྐྱང་རེད་ས། རེད། དེ་འདྲ་ཡིན་དུས་ཙམ་པ་ད་གནད་དོན་དེ་ཅིག་རིམ་པ་ཞིག་ཐེངས་མང་པོ་བྱུང་བའི་རྗེས་ལ་ཡིན་ན་ནང་སོག་དང་ཕྱི་སོག་གི་མི་རིགས་ཀྱི་ཅིག་ཡོད་རེད་པ། ཅིག་འདུ་ཤེས་ཅིག་ཡོད་རེད་པ། ད་ནང་སོག་ད་དངོས་གནས་ད་བྱས་ཀྱི་ཡོད་མ་རེད་པ། ད་ཕྱི་སོག་ནང་ལོགས་ཡོད་པའི་དེ་གའི་དེ་ཅིག་གི་མི་རིགས་དེ་ང་ཚོའི་ཆ་ཤས་ཡིན། ཁོ་ཚོ་དཀའ་ངལ་འཕྲད་ཡོད་བསམ་ཚད་ཀྱི་དེ་ད་མི་སྒེར་དེ་ཡོད་སྲིད་དེ་ལས་གང་ལྟར་གཞུང་གི་ངོས་ནས་དེ་ཞེ་དྲག་གི་སྐྱོ་པོ་ཡིན་པ་རེད། ད་ཁོང་ཚོ་གནོན་ཤུགས་དང་དེ་འདྲ་མང་པོ་བྱེད་ཀྱི་རེད། དེ་ལས་ཡིན་ན་ལས་དེ་ཡོད་པ་ཡིན་ནའི་ལས་དཔེར་ན་ཆ་བཞག་ན་ཡུ་གུར་མི་རིགས་དེ་ཚོ་ལ་ཡ་ཊར་ཀི་ད་ཁོང་ཚོ་མི་རིགས་སྐད་རིགས་འདྲ་སྐད་ཡིག་འདྲ་པོ་སོང་ཙང་ཁོང་ཚོ་རོགས་པ་གཅིག་དང་རེད། དེ་འདྲས་བཅས་བྱེད་ཀྱི་ཡོད་ས་མ་རེད། རེད། བྱས་ཙང་ད་དེ་ནང་སོག་དང་ཕྱི་སོག་འབྲེལ་བ་དེ་སྐྱོ་པོ་ཡོད་ས་རེད། ལགས་སོ། ད་དྲི་བ་ཐ་མ་དེ་དུས་ཚོད་དེ་མང་པོ་ཞིག་མི་འདུག་ད་བོད་འདྲ་ཡིན་ན་བོད་ཆོལ་ཁ་གསུམ་ཁོངས་དུ་ད་ཞིང་ཆེན་དང་ལྗོངས་ལྔ་གི་ནང་ལ་བགོ་བཤའ་བརྒྱབ་ནས་ད་འཛིན་སྐྱོང་བྱ་གི་ཡོད་རེད་བ། སོག་པོ་ལ་དེ་བཞིན་བྱས་ཡོད་ན་ཡང་ན་ལོ་རྒྱུས་སྒང་འགྱུར་བ་བྱུང་། རེད། ད་སོག་པོ་སྔ་མོ་འདི་མང་པོ་ཞེ་པོ་ཅིག་ལ་ཡ་ལྷག་པར་དུ་རྒྱ་ནག་གི་བྱང་ཤར་གྱི་ཅིག་ཧེ་ལུང་ཅང་དང་ལིའོ་ཉིང་དང་ཇི་ལིང་དང་བར་ལ་སོག་པོའི་ས་ཆ་མང་པོ་ཞེ་པོ་ཅིག་ཚུད་བསྡད་ཡོད་རེད། ཡང་འོག་ལ་མར་ཅིག་གི་ཉིང་ཤ་དང་དེ་ཚོ་སོག་པོ་མང་པོ་ཞིག་ཚུད་བསྡད་ཡོད་རེད། ད་དེ་གའི་དེ་མང་པོ་ཅིག་དེ་སྐད་དང་འདྲ་བར་ཡ་ད་ཝུ་ལན་ཧྥུ་དང་དེ་ཚོ་ཡིན་ན་ང་ཕོད་དང་ཁོ་ན་མ་འདྲ་དངོས་གནས་སོག་པོའི་ནང་ལོགས་ལ་ཕ་གིའི་རྒྱ་ནག་གཞུང་ནང་དབང་ཞེ་དྲག་ཡོད་མཁན་ཞེ་དྲག་མང་པོ་ཡོད་རེད། དེ་འདྲས་བྱས་བྱས་ཁོང་ཚོས་འབོད་སྐུལ་ཞེ་པོ་བྱས་བྱས་ཡིན་ན་ས་དེ་གའི་མང་པོ་ཅིག་ཆ་ཚང་དེ་སྤྲད་ཡོད་མ་རེད་ལས། སོག་ཡུལ་ལ་ཡ་ཚུར་ནང་སོག་ལ་ཚུར་སྤྲད་བྱས་ཡིན་ན་ནང་སོག་དེ་ཆེར་ཞེ་དྲག་ཕྱིན་པ་རེད། ད་ང་རང་ཚོ་འདི་བོད་ཆོལ་ཁ་གསུམ་མཉམ་དུ་བྱེད་དགོས་ཟེར་འདི་ལབ་པའི་བཟོ་འདྲ་ཞིག་རེད། ད་དངོས་གནས་རང་གཅིག་པ་དེ་མ་རེད་ལས། ད་ཡིན་ན་ལས་དེ་དང་དུས་མཚུངས་བྱས་འདིའི་སྐྱོན་དེ་ག་རེ་ཐོན་ས་ཆ་དེ་ཚོ་ན་རྒྱ་མི་མང་པོ་ཞེ་པོ་ཅིག་བྱས། ད་དཔེར་ན་ཆ་བཞག་ན་དེ་རིང་ཁ་སང་ནང་སོག་ནང་ལོགས་ཀྱི་སོག་པོའི་མི་འབོར་དེ་ཡིན་ན་ཅིག་གི་བརྒྱ་ཆ་15་16་17་གཞུང་རང་གི་ཡི་གེ་ནས་བལྟས་པ་ནས་ད་རྒྱ་མིའི་ད་བར་ལ་ཡ་བརྒྱ་ཆ་80་ཆགས་བྱས། ད་བོད་དང་བསྡུར་བ་ཡིན་ན་ཞེ་པོ་ཅིག་ཁྱད་པར་དེ་རྒྱ་མི་མང་ལོས་ཀྱི་དེ་ད་སོག་པོ་ཞེ་པོ་ཅིག་ཉུང་ཉུང་རེད་པ། ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཡང་སོག་པོ་ད་མང་པོ་ཅིག་ཡིན་ན་ད་ཤིན་ཅང་ནང་ལོགས་མང་པོ་ཡོད་རེད་པ། ཨ་ནི་ང་རང་ཚོ་ད་བར་ད་བོད་པའི་ཨ་མདོ་ངོས་ཕྱོགས་ལ་ཡ་ཅིག་ཆིང་ཧའེ་ད་བར་མང་པོ་ཡོད་རེད། འདི་ནས་ཅིག་གི་མི་མང་པོ་ཅིག་གི་བསམ་ཡུལ་ལས་འདས་པ་ཅིག་སོག་ཡུལ་ག་རེ་རེད་ཟེར་ན། རྒྱ་ནག་ནང་ལོགས་ལ་ཡ་སོག་པོའི་མི་འབོར་དེ་བསྡོམས་ནས་ཡིན་ན་ཧ་ལམ་ས་ཡ་6་ཡོད་རེད། ད་ང་རང་ཚོ་བོད་པ་ཚང་མའི་ས་ཡ་མི་འབོར་ཡོད་རེད། ཡིན་ནའི་ལས་ད་མང་པོ་ཅིག་གིས་ཕྱི་སོག་ཟེར་བ་རྒྱལ་ཁབ་ཅན་མི་མང་པོ་ཡོད་རེད་བསམ་པ་དེ་ལས་ཕྱི་སོག་ལ་ས་ཡ་3་ཙམ་ལས་མི་འདུག་ཨ། དེ་འདྲས་སོང་ཙང་སོག་པོའི་རང་གི་མི་འབོར་བྱས་པ་ཡིན་ན་ཕྱི་སོག་ལ་ཉུང་བྱས་རྒྱ་ནག་ནང་ལོགས་ལ་ཡ་སོག་པོ་དེ་ཞེ་དྲག་མི་འབོར་ཆེ་ཡོད་རེད་ལ། ཨ་ནི་ཕྱོགས་གཞན་པ་ཞིག་ནས་བལྟས་པ་ཡིན་ན་རྒྱ་ནག་ནང་ལོགས་ད་ཕྱོགས་གཅིག་ནས་ངས་ད་གིན་ཞུས་པ་ནང་བཞིན་རེད། སོག་པོ་དེ་ཚོ་མང་པོ་ཞིག་རྒྱ་མི་གྲྭ་པ་ཆགས། རྒྱ་སྐད་བེད་སྤྱོད་བཏང་། ཨ་ནི་སོག་ཡུལ་ནི་མང་ཆེ་ད་བརྒྱ་ཆ་80་རྒྱ་མི་ཆགས་བསྡད་ཡོད་རེད་ལ། ཡིན་ནའི་ལས་ཁོ་རང་ཚོའི་སྐད་ཡིག་རང་ཉར་ཡག་དང་དེབ་བཏོན་ཡག་དང་དེ་ཚོ་གྲངས་ཀ་བྱས་པ་ཡིན་ན་ང་ཚོ་བོད་པ་ལས་མང་བཏོན་དགོས་རེད། བྱས་ཙང་ཁོ་རང་ཚོ་མི་དངོས་གནས་སོག་ཡིག་ཤེས་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་སོག་ཡིག་ཆུ་ཚད་དེ་ཚོ་མཐོ་པོ་བཏོན་བྱས་བྱས། ཁ་ཤས་ཟེར་ཡག་བྱས་ན་ཕྱི་སོག་ལས་ཧ་ལམ་ནང་སོག་དེ་ཚོ་ཡག་ཡག་ཡག་ཡོད་རེད་ཟེར། བྱས་ཙང་ད་ད་ལྟ་བར་དུ་འདི་སོག་པོའི་ད་ལྟའི་ཁོ་རང་ཚོའི་གནས་སྟངས་ཐབས་སྡུག་འདིའི་འོག་ལ་ཡ་སོ་སོའི་སྐད་ཡིག་ཉར་ཡག་དེ་ཚོ་ཞེ་དྲག་ཤུགས་ཆེན་པོ་བྱས་ཡོད་རེད། ལགས་སོ། ཚེ་དང་ཞབས་ཐུགས་རྗེ་ཆེ་ཞུ་ནས། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་ན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་ཡིན། ད་དེ་རིང་དབང་ཕྱུག་ལགས་ཀྱིས་ད་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག། གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ།